I want to acknowledge the Sikyong now and all of the Tibetan delegation. Thank you, Sikyong, for visiting Australia. རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ལ་ཕེབས་ནས། གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་མང་པོ་མཇལ་འཕྲད་གནང་སྟེ། ད་ལྟའི་བོད་ནང་གི་གནས་སྟངས་ངོ་སྤྲོད་གནང་བ་དང་ཆབས་ཅིག་བོད་དོན་ལ་རྒྱབ་སྐྱོར་གནང་དགོས་སྐུལ་མ་གནང་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་གྲོས་ཚོགས་ལ་ཕེབས་སྐབས། གྲོས་ཚོགས་གོང་མའི་ནང་གྲོས་ཚོགས་འཐུས་མི་ཇེ་ནེད་རའི་སི་ཡིས་བོད་དོན་གྱི་གྲོས་འཆར་ཞིག་ངོ་སྤྲོད་གནང་བ་དང་། དེ་རྗེས་གྲོས་ཚོགས་འོག་མའི་ནང་དུ་ཡང་གྲོས་ཚོགས་འཐུས་མི་གཉིས་ཀྱིས་གོང་མཚུངས་ཀྱི་བོད་དོན་སྐོར་ལ་གྲོས་འཆར་ཞིག་ངོ་སྤྲོད་གནང་འདུག། I have consistently noted my concerns about the disappearance of the Panchen Lama, and I will continue to push for the Australian Parliament to only recognise a Dalai Lama appointed by Tibetan Buddhist traditions and practices. ཨོ་སི་ཁྲེ་ལི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་དོན། གྲོས་ཚོགས་གོང་མའི་ནང་ལོགས་ལ་ཨ་ནི་ཇེ་ནེད་རའི་སི་ཀྱིས་གྲོས་འཆར་ཅིག་བསྣམས་ཕེབས་ཀྱི་འདུག་ཨ་ནི་འདི་གྲོས་འཆར་འདི་ལྟ་ན་གལ་ཆེ་གཅིག་རྒྱལ་བ་རིན་པོ་ཆེ་གི་ད་མ་འོངས་པའི་སྐུའི་ཡང་སྲིད་སྐུ་ཕྲེང་འདིའི་སྐོར་ལ་ཨ་ནི་བོད་ཀྱི་ད་ཅིག་ཆོས་ཕྱོགས་ཀྱི་ལམ་སྲོལ་དང་སྐུ་མདུན་རང་ནས་ཐུགས་ཐག་ག་རེ་བཅད་པ་འདི་མ་གཏོགས་ཨ་ནི་ཅིག་རྒྱ་ནག་གཞུང་ལ་ཨ་ནི་ཅིག་ཐེ་གཏོགས་བྱས་འདི་ཡོད་མ་རེད། ཨ་ནི་འདི་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བ་བཏགས་མི་འདུག་པཎ་ཆེན་རིན་པོ་ཆེ་ཡང་སྲིད་ཨ་ནི་རྒྱ་ནག་གཞུང་གིས་འདུག་བཙན་ཁྲིད་བྱས། ཁོ་རང་ཚོའི་ངོས་ནས་ཨ་ནི་ཡང་ཅིག་པཎ་ཆེན་རིན་པོ་ཆེ་ཡང་སྲིད་ཅིག་འདུག་བསྐོ་བཞག་བྱས་རེད་ལབ་པའི་འདི་བྱས། ཨ་ནི་བོད་ནང་ལོགས་ལ་དེ་འདྲ་འདི་ཅིག་རྒྱ་ནག་གཞུང་གིས་ད་སྤུ་གུ་ལོ་ད་འདི་བཞི་ལྔ་ནས་བྱས་ནས་ཕ་མ་ནས་ཁ་བྲལ་ནས་ཨ་ནི་གཏན་འཇགས་སློབ་གྲྭ་ལ་ཁྲིད་འགྲོ་ཡ་འབྱོར་བ་འདི་ཚོ་ལ་ཅིག་ཨོ་སི་ཀྲེ་ལི་ཡ་ངོས་ནས་ཨ་ནི་རྒྱ་ནག་གཞུང་ལ་ཕར་ཤུགས་ཆེན་པོ་བྱས་ནས་ལབ་དགོས། འོ་འདི་ཚོ་བྱས། ཨ་ནི་འདིའི་སྐབས་དེ་ལ་ཡིན་ན་གྲོས་ཚོགས་འཐུས་མི་ད་ཅིག་ལྗང་ཁུ་ཚོགས་པ་རེད། འདི་ནས་ངལ་རྩོལ་ཚོགས་པ་རེད། འདི་ནས་གུ་ཡངས་ཚོགས་པ་རེད། ཨ་ནི་འདི་ནས་ཡང་ཅིག་ཨིན་ཌི་པེན་ཌེན་ཊི་རེད་བ། ད་ཅིག་ག་ལབ་རེད། རང་དབང་འདི་འདྲས་གང་ལྟར་ཅིག་གྲོས་ཚོགས་འཐུས་མི་ད་ང་ཚོ་ཅིག་གྲོས་ཚོགས་ད་ཚོགས་པ་ཚང་མའི་ངོས་ནས་དུ་རྒྱབ་སྐྱོར་གྱི་གཏམ་བཤད་གནང་སོང་། ད་ལྟ་འདི་གཞུང་འཛིན་ཚོགས་པ་དང་གཞུང་འཛིན་མ་ཡིན་པའི་ཚོགས་པ་ཚང་མས་ཀྱི་རྒྱབ་སྐྱོར་གནང་། འདི་སྐབས་ལ་ཡིན་ན་ང་ཚོ་གྲོས་ཚོགས་ལ་དངོས་སུ་འདུག་ད་ཅིག་ག་རེ་གེ་ལེ་རི་ནང་ལོགས་ལ་འདུག་བཅར་ནས་སྐུ་ངོ་སྲིད་སྐྱོང་དང་དོན་གཅོད་འདི་ཚོ་འདུག་ཕེབས་སྐྱོར་འདི་ཚོ་ཁོང་ཚོས་ཀྱི་འདུག་འཚམས་འདྲི་ཞུས་འདུག་འདི་འདྲས་གནང་སོང་། ཨ་ནི་འདི་རྗེས་ནས་ཡང་ཅིག་གྲོས་ཚོགས་འོག་མའི་ནང་ལོགས་ལ་ཕེབས་རེད་ལ། གྲོས་ཚོགས་འོག་མའི་ནང་ལོགས་ལ་ཡིན་ན་ཨ་ནི་སུ་ཟན་ཊེམ་པལ་མན་དང་ཨ་ནི་ཌོག་ཊར་སོ་ཕི་ཁོང་གཉིས་ཀྱིས་གང་ལྟར་ཡང་ཡང་བསྐྱར་གནད་དོན་ད་ག་གཅིག་པ་རེད། Right now, the Tibetan people are facing their own stolen generation with a campaign of assimilation. གྲོས་ཚོགས་ནང་གྲོས་འཆར་དེར་བགྲོ་གླེང་གནང་སྐབས། ཨོ་སི་ཁྲི་ལི་ཡའི་གྲོས་ཚོགས་ནང་སྲིད་བློན་ཨན་ཐོ་ནི་དང་དེ་མིན་བློན་ཆེན་རྣམས་མཉམ་ཞུགས་གནང་ཡོད་པའི་འགྲེལ་བརྗོད་གནང་གི་འདུག། ཌོག་ཊར་སོ་ཕི་དང་ཨ་ནི་སུ་ཟན་ཊེམ་པལ་མན་ཁོ་རང་གཉིས་ཀ་གིས་གསུངས་སོང་། ཨ་ནི་གྲོས་ཚོགས་འོག་མའི་ནང་ལོགས་ལ་དཔེར་ན་སུ་ཟན་ཊེམ་པལ་མན་གྱིས་གསུང་བཤད་འདི་གནང་བའི་སྐབས་ལ་ཡིན་ན། ཨ་ནི་ཊེ་ཤ་རར་ཕེབས་སོང་། ཨ་ནི་འདི་སྐབས་ལ་སྲིད་བློན་ད་ལྟ་ཨན་ཐོ་ནི་ཨལ་བ་ནི་སི་ཁོ་རང་གིས་འདུག་གྲོས་ཚོགས་ནང་ལོགས་ལ་འདུག་ཕེབས་པའི་གི་སྐབས་ལ་འདི་གསུང་བཤད་གནང་ཡ་འདི་འདི་འདྲས་ཀྱི་གནས་སྟངས་ཆགས་སོང་ལ། ཨ་ནི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡང་འདུག་སྐུ་ངོ་སྲིད་སྐྱོང་ཕེབས་ཡོད་འདུག་ལབ་ནས་ཡང་ཅིག་འཚམས་འདྲི་དང་འདི་འདྲས་ཞུས་ངོ་ཤེས་གནང་སོང་། Able to recognise the visit to Australia by Penpa Tsering, the Sikyong, elected leader of the Tibetan government in exile, and welcome him to the chamber today. ད་ལམ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཨོ་སི་ཁྲི་ལི་ཡའི་གྲོས་ཚོགས་ལ་ཕེབས་སྐབས། གྲོས་ཚོགས་འཐུས་མི་ཚོས་སྣེ་ལེན་ཞུ་སྟངས་དང་དགའ་བསུ་ཞུ་སྟངས་བཅས་ནི་ཨོ་སི་ཁྲི་ལི་ཡས་བོད་དོན་ལ་རྒྱབ་སྐྱོར་ཡོད་པ་དེ་མངོན་གསལ་དོད་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་རེས་དེ་དངོས་གནས་ཚད་མཐོ་པོ་ཞེ་པོ་ཅིག་གནང་སོང་ཟེར། གྲོས་ཚོགས་ནང་ལོགས་ནས་ཅིག་གྲོས་ཚོགས་གོང་འོག་གཉིས་ཀ་གི་དཔེར་ན་གྲོས་ཚོགས་ནང་ལོགས་ལ་འདུག་བོད་དོན་དང་སྐོར་ལ་ཅིག་གཏམ་བཤད་གནང་ཡ་ཅིག་རེད། འདི་སྒང་ལ་དེ་སྲིད་སྐྱོང་ཕེབས་ཡོད་ཟེར་ནི་འདི་ངོ་ཤེས་གནང་ནི་འདུག་འཚམས་འདྲི་ཞུ་ཡ་འདི་ཡིན་ན་གནད་འགག་ཆེན་པོ་རེད། ཨ་ནི་སྔོན་མ་འདི་བ་འདི་འདྲས་དེ་ཧ་ལམ་མ་བྱུང་བ་འདྲ་བོ་ཅིག་འདི་འདྲས་གནས་སྟངས་འདྲ་བོ་བྱུང་སོང་ཟེར་ནི་འདི་ཁོ་ཚོས་ད་ལྟ་ང་ཚོ་ད་ཅིག་དེ་ཚོགས་མི་རྙིང་པ་ཚོས་འདི་འདྲས་གསུང་གི་འདུག་ལ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨོ་སི་ཁྲི་ལི་ཡའི་རྒྱལ་ཡོངས་གསར་འགོད་མཐུན་ཚོགས་ལ་གཏམ་བཤད་གནང་རྒྱུ་དེ་རེས་གཟའ་ལྷག་པའི་ཉིན་གནང་རྒྱུར་གཏན་འཁེལ་བྱུང་འདུག་པ་དང་། གཏམ་བཤད་ཀྱི་ལས་རིམ་དེ་ཨོ་སི་ཁྲི་ལི་ཡའི་བརྙན་འཕྲིན་ལས་ཁང་ཆེ་ཤོས་གཉིས་ཀྱིས་ཐད་སྲིང་བྱས་ཏེ། མི་མང་མང་པོས་ཐད་ཀར་གསན་གཟིགས་གནང་ཐུབ་རྒྱུ་རེད་ཅེས་འགྲེལ་བརྗོད་བྱེད་ཀྱི་འདུག། ཟེར་ན་གཟའ་ལྷག་པའི་ཉིན་མོ་འདི་འདི་འདྲས་རེད་ཤག་ད་ལྟ་འདི་སྲིད་སྐྱོང་གི་འདི་གསར་འགོད་མཐུན་ཚོགས་ནང་ལོགས་གསུང་བཤད་གནང་ཡ་འདི་ང་ཚོའི་དེ་ད་ཅིག་ABC་ལབ་ནི་གསར་འགྱུར་ད་ཅིག་གཞུང་འབྲེལ་གསར་འགྱུར་སྐད་གྲགས་ཆེ་ཤོས་འདིའི་ནང་ལོགས་ལ་རྦད་ཐད་ཀར་རྒྱང་སྲིང་བྱས། ཨ་ནི་འདི་ནས་རླུང་འཕྲིན་ABC་གི་རླུང་འཕྲིན་འདི་ཚོ་ཚང་མ་ལ་ཐད་ཀར་རྒྱང་སྲིང་བྱས། ཨ་ནི་འདི་ནས་Sky News་དེ་ལ་ཐད་ཀར་རྒྱང་སྲིང་འགྲོ་གི་རེད་ཟེར། འདི་བྱས་ནས་ད་སང་ཉིན་གྱི་གསུང་བཤད་གནང་ཡ་འདི་གནད་འགག་ཆེན་པོ་ཆགས་ཀྱི་འདུག་ལ།